དཔེ་ཡག་པོ་ཡོད། ཐུགས་རྗེ་ཆེ། ཁྱེད་རང་ཚོ་འདིའི་ནང་ལ་ཡ། ཨ་མདོ་གི་གཅིག་འདུག་བ། རེད་རེད་རེད། ཁམས་པ་གི་གཅིག་འདུག་བ། ཁམས་པ་ཁྱེད་རང་རེད་བ། རེད་རེད། ཡང་ལྷ་ས་གི་གཅིག་འདུག་བ། རེད་རེད། ཨོ་དེ་འདྲས་བྱས་བྱས་ཁྱེད་རང་ཕ་དངོས་གནས། ང་ཚོའི་གི་ཐབ་རྡོ་གསུམ། ལགས་སོ། ཐབ་རྡོ་གསུམ་ནང་བཞིན་བྱས་བྱས་མདོ་དབུས་ཁམས་གསུམ་དེ་རེད་བ། ལགས་སོ། གཅིག་གིས་གཅིག་ལ་ཡབ་ཆེན་བྱས། ལགས་སོ། གཅིག་གིས་གཅིག་ལ་སྐྱབས་བཅོལ་བྱས། ལགས་སོ། ཨ་ནི་ལས་ཀ་དེ་གྲུབ་ན་ལས་ཀ་འགྲུབ་འགྲོ་གི་རེད་བ། ལགས་སོ། ཁོ་གི་ནང་ལ་ཡ་བོད་ཀྱི་སོ་སོའི་གི་མི་ཚེ་ལ་འཛིན་པའི་གི་ལྟ་སྟངས། ལགས་སོ། ཚེ་སྲོག་ལ་འཛིན་པའི་གི་ལྟ་སྟངས། རང་བྱུང་ཁམས་ལ་འཛིན་པའི་གི་ལྟ་སྟངས། ད་གཙོ་བོ་གཅིག་དང་པོ་ང་ཚོ་གི་བཟོ་དུས་མིན་ཁ་ཕྱོགས་ས་དེ་ནས། ལགས་སོ། བོད་ཀྱི་རིག་གནས་ཀྱི་སྲོལ་རྒྱུན་ནང་ལོགས་ཡོད་འཇོག་གི་ད་ཅིག་རི་མོ་རྐྱང་རྐྱང་དེ་ནས་དེ་ཚོ་འཇིམ་བཟོ་གི་རྣམ་པ་ག་འབུར་བཟོ་གི་རྣམ་པ་ག་ཚོ། ལགས་སོ། བྱེད་ཐུབ་ཡ་ཤུགས་རྒྱབ་དེ་འདྲ་བྱས་ཀྱི་ལས་ཀ་མང་པོ་ཅིག་བྱས་པ་རེད། ལགས་སོ་ལགས་སོ། ད་ཞུ་ཧོ་དེ་ནས་ད་ག་ལེ་ག་ལེ་བྱས་བྱས་དེ་ཅིག་ཡང་ཆུང་ཆུང་གི་འདྲ་རླངས་འཁོར་ནང་འབྲི་ཡ་ཡིན་ནི་རེད། ད་ཅིག་མང་པོ་ཅིག་དེ་ག་ན་ལས་ཀ་ཚོ་བྱས་ཡོང་གི་རེད། ཧ་ལས་འདི་དཔེ་སྙིང་རྗེ་མོ་གསུངས་འདུག་ཨི་ཚོ་ཡིན་ན་རྡོ་ཆས་ཀྱི་རྣམ་པ། ཨི་ཚོ་སོང་ནས་ཅིག་ང་ཚོ་གི་སེང་འབྲུག་དགའ་དགའ། ལགས་སོ། སེང་འབྲུག་དགའ་དགའ་སྟ་ཤ་ཡིན། ལགས་སོ། བོད་ཁྱིམ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། ལགས་སོ། ང་ཚོ་སྤྱིར་བཏང་གི་ཁྱིམ་ཟེར་གི་རེད་བ། ང་ཁྱིམ་ན་ཡོད། ལགས་སོ། བོད་ཀྱི་སྲོལ་རྒྱུན་ནང་ལ་ཡ། ཁ་ཡ་ཏོ་ཆ་གི་ཆམ་ཡོ་ཁྱིམ་ཟེར་གི་རེད་བ། ལགས་སོ། ཁྱིམ་ཟེར་དུས་ཙམ་པ་ལ་ཡ་ཁོ་ཁྱི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཁྱིམ་གཅིག་དང་ཨ་མ་ལགས་གཉིས། དེ་གཉིས་ཡོད་པ་ཡིན་ཙང་ནི་གཞི་ནས་ང་ཚོ་ཁྱིམ་ཟེར་ཡ་དེ་གྲུབ་པ་རེད་ཟེར་གི་ཡོད་རེད། ལགས་སོ་ལགས་སོ། ཁྱི་ཟེར་ཡ་དེ་ཧ་ཅང་གི་ཡག་པོ་འདུག་འདི་སྙིང་རྗེ་མོ་འདུག་བ་དེ། ལགས་སོ། ག་འདྲ་སྙིང་རྗེ་མོ་འདུག་ཨ་ཙི་ཙི། ལགས་སོ། ལགས་སོ། གཡག་ཁ་བོ་གཡག་ནག་པོ། ད་ཚོ་ཅིག་འདི་ག་རེ་རེད་འདི། ཨི་ཚོ་སོ་ནས་ཤིང་གི་ལ་ང་ཚོ་གི་ད་ཅིག་སྨྱུ་གུ་བླུགས་ས་འདྲ་བོ་དེ་འདྲའི་གི་བཟོ་འདྲ་བྱས་བྱས་ང་ཚོ་གི་བུའི་གི་ཧང་གོ་དང་བུ་མོའི་ཧང་གོ་གི་རྣམ་པ་དེ་འདྲ་འདྲ་བཟོས་བཞག་རེད། སྙིང་རྗེ་མོ། དེ་བཟོ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དུས་སང་ཕྲུ་གུ་ཆུང་ཆུང་དེ་ཚོ་གི་བུའི་གི་ཧང་གོ་དང་བུ་མོའི་ཧང་གོ་ཟེར་དབྱེ་བ་དེ་འདྲ་ཕྱེ་མ་ཤེས། དེ་འདྲ་ད་གྲོང་ཁྱེར་ནང་ལ་ཕྲུ་གུ་དེ་འདྲ་མང་པོ་ཆགས་འགྲོ་འདུག་ཡོད་རེད་ཡོད་རེད། ད་ལྟ་ཅིག་བེད་སྤྱོད་ཀྱི་རྣམ་པ་འདྲ་བོ་དང་ཡང་རྣམ་པ་གསར་པ་ཐོག་མཉམ་འབྲེལ་བྱེད་ཡོང་དུས་མིན་ན་ཡང་ད་ཁྱིམ་ཚང་ནང་ལོགས་ཀྱི་ཕ་མ་གི་སློབ་གསོ་སྤྲད་དུས་ཡིན་ནའི་རེད། ད་དེ་འདྲ་ཅིག་དེ་ན་ཟམ་པ་ཟམ་པའི་ལྷམ་ཟེར་དུས་མིན་དབུས་གཙང་གི་ད་བེད་སྤྱོད་དེ་དུས་སོ་ནས་ཁམས་པའི་གི་རྣམ་པ་རེད། དེ་ཡིན་ན་ཡང་བོད་ཀྱི་ད་གོན་ཡང་དེ་འདྲའི་གི་ཡང་ཅིག་གསལ་བཤད་བཟོ་འདྲ་ལས་སུ་ལས་སུ་ཡོང་གི་ར། ད་རིག་གནས་ཀྱི་ཐོན་རྫས་ལབ་དུས་དེ་འདྲའི་གི་རེད། གངས་རིན་པོ་ཆེ། ད་གངས་རིན་པོ་ཆེ་ཨི་ཏོ་སུ་ནི་ནས་ཅིག་རླངས་འཁོར་ནང་འཇོག་ཡ། དཔེ་ཡག་པོ་འདུག་ཡ། ད་ང་ཚོ་བོད་ཀྱི་ལོ་གཞོན་གཞོན་ལོ་ཆུང་ཚོ་གི་འདི་འདྲའི་ཅིག་ནས་ཐོན་རྫས་བཟོ་དུས་དཔེ་སེམས་པ་སྤྲོ་བོ་འདུག་ང་སྐྱིད་པོ་འདུག་དངོས་གནས་ཡིན་ད། ག་དུས་ཡིན་ནའི་ང་ཚོ་བོད་ཀྱི་རིག་གནས་དང་འབྲེལ་བའི་ཐོན་རྫས་རེད་བ། རེད་ཀྱི་ན། ད་ཐོན་རྫས་འདི་ཚོ་གི་ནང་ལ་ཡ་བོད་ཀྱི་སོ་སོའི་གི་མི་ཚེ་ལ་འཛིན་པའི་གི་ལྟ་སྟངས། ལགས་སོ། ཚེ་སྲོག་ལ་འཛིན་པའི་གི་ལྟ་སྟངས། རང་བྱུང་ཁམས་ལ་འཛིན་པའི་གི་ལྟ་སྟངས། ད་ཚང་མ་དེ་འདི་ཚོ་ནང་ལ་ཡོད་རེད་བ། ལགས་སོ། ཧ་ཅང་གི་ཡག་པོ་རེད། ཐུགས་རྗེ་ཆེ། དེ་ད་ནང་བཞིན་གྱི་ང་ཚོ་གི་ཕོ་བྲང་པོ་ཏ་ལ་གི་ཐོན་རྫས་བཟོ་ཡ་ཡིན་ནའི་རེད། ད་ནང་བཞིན་གྱི་ནོར་བུ་གླིང་ག་ཡིན་ནའི་རེད། དེ་འདྲ་མང་པོ་ཅིག་ལ་ཡང་ང་ཚོ་གི་ད་ནང་བཞིན་གྱི་ཆབ་མདོ་སྲིད་གཞུང་ཡིན་ནའི་རེད། ལྷོ་ཁ་སྲིད་གཞུང་ཡིན་ནའི་རེད། ང་ཚོ་གི་ཁོ་རང་ཚོ་ལ་ད་ས་གནས་ད་ག་རང་གི་ཁྱད་ཆོས་ཡོད་འཇོག་གི་ཐོན་རྫས་མང་པོ་ཅིག་ང་ཚོ་གི་གསར་སྤེལ་བྱེད་རོགས་བྱེད། དེ་འདྲའི་མང་པོ་ཅིག་རེད་རེད། གསར་གཏོད་བྱེད་ཀྱི་ཡོད་རེད་བ། བྱེད་རོགས་བྱེད་ཀྱི་ཡོད་རེད། ཧ་ཅང་གི་ཡག་པོ་འདུག་དངོས་གནས། ཨ་ལེ་འདི་རྡོ་རིང་དེ། ག་འདྲ་ཡག་པོ་འདུག་ཨི་ཚོ་སོ་ནང་བཞིན་བཙན་པོའི་རྡོ་རིང་ང་ཚོ་གི་ལྷོ་ཁ་འཕྱོངས་རྒྱས་ལ་ཡོད་རེད། ཡ། བཙན་པོའི་གི་རྡོ་རིང་རེད། ད་ད་རེད། དེ་འདྲའི་སོ་ན་ད་ཨི་ཚོ་མང་པོ་ཅིག་ཡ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 ། གཞན་དག་ལ་བཟོ་རོགས་བྱེད་བཞག་རྒྱུ་དེ་འདྲ་རེད། ཧང་སང་ཡ། ཨི་ཚོ་སོ་ན་ཡིན་ན་ང་ཚོ་གི་ཕོ་བྲང་པོ་ཏ་ལ་རིག་གནས་སྲུང་སྐྱོབ་སྡེ་ཚན་ཁོངས་སུ་གཏོགས་ཀྱི་ལོ་ངོ་30་འཁོར་བའི་རྟེན་འབྲེལ་གྱི་དྲན་གསོ། ཨོ་ལགས་སོ། དྲན་རྟེན་གྱི་དེ་རྡོ་རིང་ད་ང་ཚོ་གི་དེ་འདྲའི་གི་ ཨ་ལས་ངས་མཐོང་མྱོང་ཡོད། བསམ་པ་ཞིག་བཟོ་ཡང་རྒྱུ་དེ་འདྲ་རེད། ད་ད་རེད། 布达拉宫列入世界文化遗产名录30周年。 ཨོ་དེ་གི་ད་གཅིག་ཉན་པའི་སོ་འདྲ། དྲན་རྟེན་གྱི་སོ་འདྲ། ཡག་པོ་འདུག་